ན་མོ་ཏསസ་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ། སངྒྷམ་ཤ་ར་ཎམ་ག་ཆ་མི། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཐོག་མ་དེ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་ལ་ཡ་གུས་ཕྱག་དང་། དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་བ་སྔོན་དུ་བཏང་བའི་སྒོ་ནས། ད་ད་རིང་དེ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཐོག་ནས་ཨ་ནི་ཇི་ལྟར་བཀའ་གནང་བ་ནང་བཞིན་བྱས། ཨ་ནི་ངས་ཨ་ནི་ད་ད་ལན་གྱི་ལྷ་བབས་དུས་ཆེན་ངོ་སྤྲོད་འདུག་སེ་ཅིག་གི་ཞུ་རྒྱུ་ཡིན། ཨ་ནི་གསན་གཟིགས་གནང་མཁན་གྱི་རྒྱ་ཆེ་མི་མང་ཨ་ནི་ཅིག་ད་ཚང་མ་ལ་ཡ་སྐྱ་སེར་ཨ་ནི་དབྱེ་བ་མེད་པ་ཚང་མ་ལ་ཡ་སེམས་ཀྱི་ཨ་ནི་ཐོག་ནས་ཅིག་མཛའ་ཞིང་བརྩེ་བའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཆབས་ཅིག་ཨ་ནི་ཅིག་ད་ངས་མར་ངོ་སྤྲོད་ཞུས་པ་འདི་ཨ་ནི་གསན་རོགས་གནང་ཟེར་ནས་ཞུ་བ་ཡིན། ད་དེ་ད་ལྷ་བབས་དུས་ཆེན་བྱས་ནས་ད་ང་རང་ཚོ་དུས་ཆེན་བརྩི་སྲོལ་ཅིག་ཡོད་ཡིན་པ་རེད། ད་དེ་ཡང་ཨ་ནི་ཐོག་མའི་འབྱུང་ཁུངས་བཟོ་འདྲ་པོ་དེ་ང་རང་ཚོ་ད་འཛམ་བུ་གླིང་ཟེར་ཡག་གི་ས་ཡི་གོ་ལ་དེའི་ནང་ལ་ཡ་ཨ་ནི་ད་སྟོན་པ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བྱུང་ཡོད་ཡིན་པ་རེད། ད་དེའི་ནང་ལོགས་ལ་ཨ་ནི་ད་ད་ནས་ཡར་བརྩིས་པའི་ལོ་2500་དེ་འདྲའི་གོང་ལ་ཡ་ཨ་ནི་ད་གང་ལྟར་རྒྱ་གར་སྐད་ལ་ཡ་ཨ་ནི་བུདྡྷ་ཤཱཀྱ་མུ་ནི་ཟེར་བྱས། གང་ལྟར་བདག་ཅག་གི་སྟོན་པ་ཨ་ནི་ཅིག་ཐུབ་པའི་དབང་པོ་ད་འཛམ་བུ་གླིང་དེ་ནང་ལ་ཡ་བསམ་བཞིན་དུ་ད་སྐྱེ་བ་བཞེས་པ་ཡིན་པ་རེད། ད་དེ་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱིས་ཐབས་མཁས་ཐུགས་རྗེ་མའི་ནང་ལ་ཡ་མཛད་པ་12་ཀྱི་སྒོ་ནས་ཇི་ལྟར་བསྟོད་པ་ནང་བཞིན་བྱས་བྱས། གང་ལྟར་ཨ་ནི་ལྷ་ཡུལ་ནས་མར་མི་ཡུལ་ལ་མར་ཅིག་ཕེབས་ཡོང་དུས་ཙམ་པ་ཨ་ནི་ཅིག་ད་དུས་ཆེན་ཁ་ས་མཛད་པ་གཅིག་བརྩི་གི་ཡོད་རེད། ད་དེ་ནང་བཞིན་གྱི་ཨ་ནི་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ། ད་གང་ལྟར་ལྷ་ལས་འཕོ་བའི་མཛད་པ། ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ། དེ་ནས་གཅིག་གི་སྐུ་འཁྲུངས་པའི་མཛད་པ། དེ་ནས་གཅིག་གི་རིག་པའི་གནས་ལྔ་ལ་སྦྱང་ཨ་ནི་བས་ད་གཅིག་གི་མཁས་པའི་མཛད་པ། ཨ་ནི་དེ་བཞིན་དུ་གཅིག་བཙུན་མོ་འཁོར་གྱིས་རོལ་པའི་མཛད་པ། ཨ་ནི་དེའི་གཞུག་གུ་དེ་རབ་ཏུ་བྱུང་བའི་མཛད་པ། ཀླུ་སྒྲུབ་དཀའ་བ་སྤྱད་པའི་མཛད་པ། ཨ་ནི་དེའི་རྗེས་སུ་ད་མངོན་པར་རྫོགས་པར་སངས་རྒྱས། ཨ་ནི་དེ་ནས་གཅིག་གི་འཛམ་བུ་གླིང་འདི་ནང་ལ་ཡ་ཨ་ནི་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཇི་སྐད་གསུངས་པ་ནང་བཞིན། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡ་བྱམས་དང་བརྩེ་བའི་ཐོག་ནས་ཨ་ནི་སྡུག་བསྔལ་གྱི་ད་རྩ་བ་བདག་ཏུ་ལྟ་བའི་ལྟ་བ་བག་ཆགས་དང་བཅས་པ་ཨ་ནི་སྤང་ཡ་དང་འབྲེལ་ནས། གང་ལྟར་གཅིག་གི་སྟོན་པ་བཅོམ་ལྡན་འདས་འཇིག་རྟེན་ལ་ཡ་མ་ཕེབས་གོང་ལ་ཡོད་པའི་ཨ་ནི་གཅིག་གི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ཐབས་ལམ་གྱི་ཆོས་ཚུལ་སྔར་ཅིག་ཡོད་དང་ཡོད་རེད་དེ། ཨ་ནི་དེ་དང་མི་འདྲ་བ་ཞིག་གི་ཨ་ནི་ཅིག་གི་བདག་མེད་པའི་ཨ་ནི་ལྟ་གྲུབ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་སྡུག་བསྔལ་སེལ་ཐབས་དང་བདེ་སྐྱིད་སྒྲུབ་ཐབས། ཐར་པ་སྒྲུབ་ཐབས། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཐབས། དེ་འདྲའི་གི་ཆོས་དཔེ་ཟབ་ལ་རྒྱ་ཆེ་བ་ཅིག་འདུག་གསུངས་གནང་བ་རེད། འོ་ན་དེ་འདྲས་གསུངས་པ་ལ་བརྟེན་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡ་ བློ་གཟུ་བོར་གནས་པ་དང་རྣམ་དཔྱོད་ཅན་དང་ལས་དང་ཨ་ནི་ཅིག་སྐལ་བ་ཡོད་པ། འོ་ད་གདུལ་བྱ་མང་པོ་ཅིག་གིས་སྟོན་པའི་ཆོས་ཚུལ་ལ་ཡ་ཨ་ནི་དད་པ་སྐྱེས་ནས་ཨ་ནི་སྟོན་པ་ཤཱཀྱ་ཐུབ་པའི་རྗེས་སུ་འབྲངས་ནས་ཨ་ནི་ཅིག་གི་ད་ནང་པ་སངས་རྒྱས་པའི་ཆོས་དར་ཡག་དང་ཆོས་དེ་ལ་ཡ་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་མཁན་གྱི་ནང་པ་མང་པོ་འདུག་སེ་བྱུང་བ་རེད། ཨ་ནི་དེ་ནས་ད་དུས་རབས་བཞི་པ་དེ་ཚོའི་ནང་ལ་ད་སྤྱིར་བཏང་ནས་རྒྱ་གར་ནས་ད་ཅིག་གི་ད་ཤྲི་ལང་ཀ་རེད། དེ་ནང་བཞིན་གྱི་ད་ཅིག་གི་ལུང་པ་མང་པོ་ཅིག་ལ་ཡ་ཆོས་དར། དུས་རབས་བཞི་པའི་ནང་ལ་རྒྱ་ནག་ལ་དར། དུས་རབས་བདུན་པ་བརྒྱད་པའི་ནང་ལ་ཨ་ནི་རྒྱ་གར་ནས་ཁ་ཐུག་བོད་ལ་ཕར་དར་བྱས། ཨ་ནི་བོད་ནས་མར་བྱས་བྱས་ད་གང་ལྟར་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་ཉེ་བར་བཟུང་སྟེ་ད་ད་ལྟ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མི་ཡི་རྣམ་པར་རོལ་བ། ད་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བར་དུ་ནང་པའི་ཆོས་འདུག་སེ་ཕར་དར་བ་རེད། ཨ་ནི་བོད་ནང་ལ་འདུག་གང་ལྟར་བོད་ནང་ལ་དེ་འདྲ་དར་བ་རེད། དེ་འདྲ་ཡིན་པ་ཡིན་དུས་སྟོན་པ་ཤཱཀྱ་ཐུབ་པའི་གི་ཆོས་ཚུལ་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ་དེ་འདྲས་དེ་ཨ་ནི་ཅིག་ཕར་ད་དར་ཡོང་དུས་ཨ་ནི་དེ་འདྲས་ཀྱི་ཆོས་དེ་ལ་ནང་པ་སངས་རྒྱས་པའི་ཆོས་བྱས་ནས་འདུག་སེ་བྱས་ནས་ངོས་འཛིན་ཞུ་ཡ་དང་། ད་ནང་པའི་ཆོས་དེ་ཨ་ནི་ཅིག་གི་དྲི་མ་མེད་པའི་རིགས་པས་དཔྱད་ན་ད་གཞན་དང་མི་འདྲ་བ་ཅིག་གི་ཆོས་ཚུལ་ཡོད་པ་ཅིག་གང་ལྟར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྟེན་འབྲེལ་བསྟོད་པ་ནང་ལ་ཨ་ནི་ཅིག་གི་གཟུ་བོར་གནས་པའི་ཐོག་ནས་ཤེས་རབ་ཀྱི་ཐོག་ནས་ཇི་སྐད་གསུངས་པ་ནང་བཞིན་བྱས་བྱས་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲའི་གི་ནང་པའི་ཆོས་དེ་རྩ་ཆེན་པོ་ཅིག་ཡིན་དུས་ད་སྟོན་པ་མྱ་ངན་ལས་འདས་པའི་རྗེས་སུ་སྟོན་པའི་རྗེས་འཇུག་གི་ནང་པ་ཚོ་གི་ཡིན་ན་ཡང་ད་སྟོན་པའི་བཀའ་དྲིན་རྗེས་སུ་དྲན་ཡ་གཅིག་དང་། སྟོན་པའི་གི་ཨ་ནི་ཅིག་གི་ད་བཀའ་དྲིན་རྗེས་དྲན་དང་འབྲེལ་བའི་ཐོག་ནས་ཨ་ནི་སྟོན་པའི་གི་དུས་ཆེན་བརྩི་ཡག་གི་ཨ་ནི་ལམ་སྲོལ་བཟང་པོ་ཅིག་དར་ཡོད་རེད། ད་སྤྱིར་བཏང་ནས་ད་སྟོན་པའི་གི་ད་དུས་ཆེན་དེ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ད་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཆོས་ཚུལ་ཨ་ནི་ཅིག་ད་དར་བསྡད་སའི་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་དེ་དང་ཨ་ནི་ཅིག་ཧི་མ་ལ་ཡ་གི་རི་རྒྱུད། དེ་ནང་བཞིན་གྱི་ད་ང་ཚོ་སོག་པོ་ལ་སོགས་པ་དེ་འདྲས་ད་མང་པོ་ཅིག་གི་ནང་ལ་ཨ་ནི་ཅིག་གི་ད་ལོ་གཅིག་གི་ནང་ལ་ཨ་ནི་དུས་ཆེན་བཞི་ཅིག་ཡོངས་གྲགས་ཀྱི་ཨ་ནི་བརྩི་སྲོལ་ཅིག་ཆགས་བསྡད་ཡོད་རེད། ད་དུས་ཆེན་བཞི་དེ་གི་ནང་ལ་དུས་ཆེན་དང་པོ་དེ་ལོ་གང་ལྟར་ལོ་གཅིག་གི་ཟླ་བའི་བྱུང་རིམ་དང་ལྟོས་ནས་ཞུས་པ་ཡིན་ན་ཨ་ནི་ཟླ་བ་དང་པོ་ཆོ་འཕྲུལ་དུས་ཆེན་ཟེར་ནས་གཅིག་བརྩི་གི་ཡོད་རེད། ད་ཟླ་བ་བཞི་པའི་ནང་ལ་ཨ་ནི་ད་གཅིག་གི་དུས་ཆེན་གསུམ་འཛོམས་ཡང་ན་བཞི་འཛོམས་ཟེར་ནས་བརྩིས་ནས་གང་ལྟར་ཚེས་པ་15། བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་15་མངོན་པར་རྫོགས་པར་སངས་རྒྱས་པའི་དུས་ཆེན་ཟེར་ཡང་དུས་ཆེན་གཉིས། དུས་ཆེན་གཅིག་བྱས། ད་དེ་ནས་གཉིས་བྱས། ད་དེ་ནས་བོད་ཟླ་དྲུག་པའི་ནང་ལ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་བྱས་ནས་དྲུག་པ་ཆོས་འཁོར་དུས་ཆེན་བྱས་ནས་གསུམ་བྱས། དེ་ནས་བོད་ཟླ་དགུ་པའི་ནང་ལ་ཨ་ནི་དགུ་པ་ལྷ་བབས་དུས་ཆེན་བྱས་ནས་བཞི་བྱས་ནས་འདུག་བྱས་ནས་ད་ད་ལན་མ་ངོ་སྤྲོད་ཞུ་ཡ་དེ་གཙོ་བོ་ཨ་ནི་ལོ་གཅིག་གི་ནང་གི་དུས་ཆེན་བཞི་པ་ལྷ་བབས་དུས་ཆེན་འདི་ཨ་ནི་མ་ད་ཞུ་ཡ་འདུག་སེ་རེད། ད་ལྷ་བབས་དུས་ཆེན་ལ་ཡ་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ཟེར་ནས་གསུང་གི་ཡོད་རེད། ཚིག་བསྡུས་བྱེད་དུས་ལྷ་བབས་དུས་ཆེན་ཟེར་གྱི་ཡོད་རེད་བ། མ་ཚིག་ཕར་རྒྱས་པར་བྱེད་ཡོང་དུས་རྒྱལ་བ་ལྷ་ལས་བབས་པའི་དུས་ཆེན། ད་རྒྱལ་བ་ཟེར་ཡ་དུས་སྟོན་པ་ཤཱཀྱ་ཐུབ་པ་ལ་གོ་དགོས་རེད། ལྷ་ལས་བབས་པའི་དུས་ཆེན་ཟེར་དུས་ལྷ་ཡུལ་ནས་མི་ཡུལ་ལ་ཡ་ཨ་ནི་མར་ད་ཕེབས་པ་མར་བབས་པ་དེ་གི་དུས་ཆེན་ཅིག་ཨ་ནི་ཡིན་ཙང་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ཟེར། ད་འདི་ག་འདྲ་རེད་ཟེར་བ་ཡིན་ན། ཨ་ནི་སྟོན་པ་བཅོམ་ལྡན་འདས་གཅིག་གིས་ད་མངོན་པར་རྫོགས་པ་སངས་རྒྱས་པའི་རྗེས་སུ་ད་འཛམ་བུ་གླིང་ལ་ཡང་ཆོས་ཀྱི་འཁོར་ལོ་མང་པོ་ཅིག་བསྐོར་གནང་ཡིན་པ་རེད། ད་དེ་ནས་དགུང་ལོ་41་ལ་ཡང་ཨ་ནི་ཕེབས་པའི་ཁ་ཐུག་དེ་ལ་ཨ་ནི་སྟོན་པ་ཤཱཀྱ་ཐུབ་པའི་གི་ད་ཐུགས་ཡེ་ཤེས་དབྱིངས་ལས་གཟིགས་ཡོང་དུས་ཨ་ནི་ཅིག་ད་ཕྱོགས་གཅིག་ནས་ལྷ་ཡུལ་ལ་ཡ་ཆོས་ཀྱི་འཁོར་ལོ་བསྐོར་ཡག་གི་ ཨ་ནི་དུས་ལ་ཡང་བབ་པ་ཅིག་གཟིགས། དེ་དང་མཉམ་དུ་སྟོན་པ་བཅོམ་ལྡན་འདས་རང་ཉིད་ཀྱི་ད་ཡུམ་སྒྱུ་མ་ལྷ་མཛེས། ཨ་ནི་ཅིག་གི་ད་སྟོན་པ་ད་སྟོན་པ་ཤཱཀྱ་ཐུབ་པ་གང་ལྟར་ཨ་ནི་འཁྲུངས་ནས་ཕལ་ཆེར་ཉི་མ་བདུན། ད་ལྟ་ང་རང་ཚོ་རྒྱ་གར་གྱི་སྟོན་པའི་མཛད་རྣམ་ཅིག་ཨ་ནི་ད་ལྟ་གློག་བརྙན་བཟོས་འདུག་བ། བུདྡྷ་སི་རི་ཡལ་ཟེར། དེ་གཞི་བཞག་བྱས་ན་ཕལ་ཆེར་བདུན་ཕྲག་གཅིག་བདུན་ཕྲག་གཅིག་གི་རྗེས་སུ་ཨ་ནི་ཡུམ་སྒྱུ་མ་ལྷ་མཛེས་མྱ་ངན་ལས་འདས་ཀྱི་ཡོད་རེད། བྱས་ཙང་ད་ཡུམ་སྒྱུ་མ་ལྷ་མཛེས་མི་ཡུལ་ནས་མི་ཡུལ་ལ་ཡ་ད་སྟོན་པ་འཁྲུངས་པའི་བདུན་ཕྲག་གཅིག་གཞུག་གུ་གྲོངས་པ་ཡིན་དུས། ཨ་ནི་དེ་ནས་ལྷ་ཡུལ། ལྷ་ཡི་ཡུལ། ཨ་ནི་33ཟེར་གྱི་ད་གནས་དེ་འདྲས་ཅིག་ལ་ཡ་ཨ་ནི་སྐྱེ་བ་བཞེས་བྱས། ཨ་ནི་གང་ལྟར་ཡ་གི་ཡོད་པ་བྱས། ད་དེ་འདྲས་ཡིན་དུས་ད་སྟོན་པ་བཅོམ་ལྡན་འདས་དགུང་ལོ་41ལ་ཕེབས་དུས། འོ་ད་ཡུམ་གྱི་བཀའ་དྲིན་གཟོ་བ་དང་། ཨ་ནི་ད་བཀའ་དྲིན་གཟོ་བ་ཟེར་དུས་དྲིན་ལན་འཇལ་ཡག་བཀའ་དྲིན་དྲན་པའི་ཐོག་ནས་དྲིན་ལན་འཇལ་ཡག་དང་། ཡུམ་ལ་ཡང་ཆོས་གསུངས་པའི་དུས་ལ་བབ་པ། དེ་དང་ཆབས་ཅིག་ད་གིན་ཞུས་པ་ནང་བཞིན་ལྷ་ཚོ་ལ་ཡང་ཨ་ནི་ཆོས་གསུངས་པའི་དུས་ལ་བབ་པ་ཅིག་གཟིགས་ནས། ཨ་ནི་དགུང་ལོ་41གི་སྐབས་ལ་ཡ་ཨ་ནི་ཡ་དེ་ཡང་ད་དབྱར་གནས་མ་རན་ཙེ་གོང་ལ་ཨ་ནི་ཡ་ལྷ་ཡུལ་ལ་ཡ་ཕེབས་གནང་བ་ཡིན་པ་རེད། ད་ལྷ་ཡུལ་ལ་ཡར་ཕེབས་ཡོང་དུས་ཨ་ནི་ཐོག་མར་ཡུམ། ད་ཡུམ་གྱི་སྐྱེ་བ་དེ་རེད་བ་མཇལ། ཨ་ནི་བཀའ་དྲིན་གསོ་ཡ་བྱས་ནས་ད་གང་ལྟར་ཡུམ་མཉམ་དུ་བཀའ་མོལ་གནང་དགོས་ཡ་དང་ག་རེ་ཡིན་ནའི་མཛད་པ་དེ་མཛད། དེ་ནས་ཆོས་གསུང་ཡས་ཀྱི་དུས་ལ་བབ་པ་ཡིན་དུས་ཨ་ནི་ཡུམ་ལ་ཡང་ཆོས་གསུངས། དེ་དང་མཉམ་དུ་ཨ་ནི་ལྷ་རྣམས་ཅིག་གི་ད་གང་ལྟར་ལྷ་ཡི་འཁོར་མང་པོ་ཅིག་ལ་ཡང་ཆོས་གསུངས། ཨ་ནི་དེ་ནས་ཨ་ནི་ད་དབྱར་བཞུགས་ཡག་གི་དུས་ཚོད་སླེབས་པ་ཡིན་དུས། ཨ་ནི་ཤཱ་རིའི་བུ་ལ་སོགས་པའི་དགྲ་བཅོམ་པ་8000དང་ལྷན་ཅིག་ཏུ་ལྷ་ཡུལ་རང་ལ་ཨ་ནི་ཟླ་བ་གསུམ་རིང་ག་ཨ་ནི་དབྱར་གནས་ལ་ཡང་བཞུགས་ཡིན་པ་རེད། ད་དགེ་འདུན་རྣམས་ཀྱིས་ལོ་གཅིག་གི་ནང་ལ་ད་བྱ་བ་ཆེན་པོ་གསུམ་ད་གསུངས་བསྡད་ཀྱི་ཡོད་རེད། ད་དེ་ནས་གཅིག་དེ་དབྱར་དེ་ཡིན་དུས་ད་དབྱར་དེ་བཞུགས། ད་དེ་ནས་དེ་འདྲའི་གཅིག་གི་ཐོག་ནས་ད་ལྷ་ལ་ཡ་ཆོས་ཀྱི་འཁོར་ལོ་བསྐོར་དབྱར་གནས་བཞུགས་དེ་འདྲའི་གནང་ཡིན་དུས། ད་ལྷ་ད་ལྟ་དེ་ཡུམ་སྒྱུ་མ་ལྷ་མཛེས་ཀྱི་སྐྱེ་བ་སྐྱེ་བའི་ལྷ་དེ་དང་ལྷ་དེས་མཚོན་པའི་ཨ་ནི་ལྷ་མང་པོ་ཅིག་ལ་ཆོས་གསུངས་ནས། ཨ་ནི་སེམས་ཅན་མ་སྨིན་པ་སྨིན་པར་བྱེད། སྨིན་པ་རྣམས་གྲོལ་བར་མཛད། འོ་དེ་འདྲས་ཀྱི་མཛད་པ་མཛད། ད་དེ་འདྲས་ཀྱི་ཁ་ཐུག་ལ་ད་མི་ཡུལ་ལ་ཡང་ད་ཅིག་རྒྱལ་པོ་གཟུགས་ཅན་སྙིང་པོ་ལ་སོགས་པ་དེ་འདྲས་མང་པོ་ཅིག་དང་། ཨ་ནི་སྤྱིར་བཏང་མིའི་འཁོར་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རབ་བྱུང་གི་སྡེ་ཡང་མང་པོ་ཡོད་རེད། ཨ་ནི་སྟོན་པ་ཤཱཀྱ་ཐུབ་པ་མི་ཡུལ་ནས་ཡར་ལྷ་ཡུལ་ལ་ཕེབས་དུས་མ་གི་ལ་ཡང་གནས་བརྟན་གཙོ་བོ་འདྲ་བོ་དེ་ལ་ཨ་ནི་ཅིག་གི་ད་མོའུ་འགལ་གྱི་བུ་ཡང་མ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ད་རྒྱལ་པོ་གཟུགས་ཅན་སྙིང་པོ་དེ་དཔེ་བསོད་ནམས་ཅན་གྱི་རྒྱལ་པོ་ཞེ་པོ་རེད་བ། ད་ཁོང་གིས་དེ་ནས་སྟོན་པ་ཤཱཀྱ་ཐུབ་པ་ད་རྒྱུན་རིང་པོ་ཅིག་མ་མཇལ་ཙང་ཅིག་དྲན། ཨ་ནི་ཅིག་མི་དེ་ད་ལྟ་འཁོར་གྱི་ནང་ལ་ཡ་ད་རབ་ཏུ་བྱུང་བའི་སྡེ་ད་མང་པོ་ཅིག་ཡོད་རེད། དེ་གས་དེ་ཨ་ནི་མི་མང་མང་པོ་ཅིག་ཡོད་དུས། ཨ་ནི་ཁོ་རང་ཚོ་ཚང་མས་ཀྱིས་ད་བཅོམ་ལྡན་འདས་ལྷ་ཡུལ་ལ་ཕེབས་ནས་རྒྱུན་རིང་པོ་ཅིག་ཆགས་སོང་། ད་མར་མི་ཡུལ་ལ་ཡ་ཕེབས་དགོས་ཀྱི་འདུག་བྱས་ནས། ཨ་ནི་ཅིག་གི་དགོངས་པ་འཁོར་བྱས། ཨ་ནི་མོའུ་འགལ་གྱི་བུ་ལ་ཡ་ཞུ་བ་འཐེན་པ་ཡིན་པ་རེད། ད་ཁྱེད་རང་གིས་ཐབས་ཤེས་ཅིག་མཛད་རོགས་བྱས། ཨ་ནི་ཅིག་སྟོན་པ་བཅོམ་ལྡན་འདས་མར་མི་ཡུལ་ལ་ཡ་ཕེབས་ཡ་ཅིག་ཨ་ནི་ཡ་གསོལ་འདེབས་ཅིག་ཞུ་དགོས་ཀྱི་འདུག་ཟེར་དུས། ཨ་ནི་མོའུ་འགལ་གྱི་བུ་རྫུ་འཕྲུལ་ལ་མངའ་བརྙེས་པ་ཅིག་ཡིན་པ་ཡིན་ཙང་། ཨ་ནི་མོའུ་འགལ་གྱི་བུ་རྫུ་འཕྲུལ་གྱི་ཐོག་ནས་ལྷ་ཡུལ་ལ་ཡར་ཕེབས། ད་ལྷ་ཡུལ་ལ་ཡར་ཕེབས་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ལ་ཡ་རྒྱལ་པོ་གཟུགས་ཅན་སྙིང་པོ་ལ་སོགས་པའི་ཨ་ནི་ཅིག་གི་ད་འཁོར་རྣམས་ཀྱིས་ཇི་ལྟར་ལན་བསྐུར་བ་དེ་གི་དེ་ཡང་སྙན་གསན་སྒྲོན། དེ་ནས་སྟོན་པ་ཤཱཀྱ་ཐུབ་པས་ཀྱིས་འོ་ད་དབྱར་ཡང་ད་ཚར་འགྲོ་གི་འདུག་ད་ངས་བདུན་ཕྲག་གཅིག་གི་རྗེས་སུ་ཨ་ནི་ངས་མར་ཡོང་གི་ཡིན་བྱས་ནས་ཨ་ནི་མར་ཅིག་གི་ཞལ་གྱིས་བཞེས་ཡིན་པ་རེད། དེ་ཞལ་གྱིས་བཞེས་པ་ཡིན་ཙང་ཨ་ནི་མོའུ་འགལ་གྱི་བུ་རྫུ་འཕྲུལ་གྱིས་མར་ཕེབས་ནས་རྒྱལ་པོ་གཟུགས་ཅན་སྙིང་པོ་ལ་སོགས་པ་ཨ་ནི་མི་མང་ཚོ་ལ་ཡ་ཨ་ནི་འདུག་མར་གསལ་བསྒྲགས་བྱས་ཡིན་པ་རེད། འོ་ད་དེ་གསལ་བསྒྲགས་དེ་ཅིག་གི་ཞུས་ཟིན་པ་ཡིན་པ་ཡིན་དུས། ཨ་ནི་བདུན་ཕྲག་གཅིག་གི་གཞུག་གུ་ལ་ཡ་ཨ་ནི་མི་ཡུལ་ལ་ཡ་རྒྱལ་པོ་གཟུགས་ཅན་སྙིང་པོ་ལ་སོགས་པའི་རྒྱལ་པོ་རྣམས་དང་། དེ་ནས་པའི་སྟོན་པའི་རྗེས་འཇུག་གི་ད་རབ་ཏུ་བྱུང་བ་མོའུ་འགལ་གྱི་བུ་ལ་སོགས་པ་དང་། དེ་བཞིན་དུ་ད་ཅིག་གི་མི་མང་རྣམ་པ་བཅས་ནས་ཚང་མ་ཨ་ནི་གྲ་སྒྲིག་བྱས་ནས་བཞུགས། དེ་ནས་སྟོན་པ་བཅོམ་ལྡན་འདས་མར་ཕེབས་ཁ་ལ་མོ་ལ་ཨ་ནི་ཅིག་གི་ད་ལྷ་ཡི་རྒྱལ་པོ་ལ་སོགས་པ་དེ་གྱད་ལ་ཡ་ད་ང་འཛམ་བུ་གླིང་ལ་ཡ་བྱོན་པའི་དུས་ལ་བབ་ཤག་གསུངས་ནས། དེ་ནས་མར་ཕེབས་ཀྱི་ཡིན་གསུངས། དེ་ནས་ལྷ་ཡི་བཟོ་བོ། བཟོ་བོ་ཟེར་དུས་ཙམ་པ་ད་དེ་བཟོ་ལས་པ་དེ་འདྲས་ད་ཅིག་ཅ་ལག་བཟོ་ཡ་དང་དེ་འདྲས་ཀྱི་ད་ཟེར་དགོས་པ། ད་བཟོ་བོ་ཀརྨ་བི་ཤྭ་ཀརྨ་ཟེར་ཡ་ཅིག་ཡོད་རེད། བཟོ་བོ་བི་ཤྭ་ཀརྨ་ཟེར་ཡ་ཅིག་འོ་ཁོང་གིས་དེ་ནས་ཨ་ནི་ཅིག་གི་སྐས་འཛེག་གསེར་ལས་བྱས་པའི་སྐས་འཛེག་དངུལ་ལས་བྱས་པའི་སྐས་འཛེག་ཟངས་ལས་བྱས་པའི་སྐས་འཛེག་བྱས་ནས་ནི་སྐས་འཛེག་དེ་གི་བཟོས། ཨ་ནི་དཀྱིལ་དེ་ལ་ཡ་ཨ་ནི་བཻ་ཌཱུརྱ་གི་ཨ་ནི་དེ་ཡོད་པ་བྱས། འདུག་སེ་བྱས་ནས་ཨ་ནི་འདུག་བཟོས་ནས། ཨ་ནི་ཡང་བཅོམ་ལྡན་འདས་འཁོར་དང་བཅས་པ་ཨ་ནི་ལྷ་ཡུལ་ནས་མར་སྐས་འཛེག་དེའི་བརྒྱུད་ནས་ཨ་ནི་མར་འདུག་སེ་བྱས་ནས་ཨ་ནི་མི་ཡུལ་ལ་མར་བྱོན་པ་རེད། ད་དེ་བྱོན་སའི་གི་ས་ཆ་དེ་ད་ལྟ་སང་ག་སི་ཟེར་ཡ་དེ་ཆགས་ཀྱི་འདུག་བ། ཕལ་ཆེར་ལྡི་ལི་ནས་ཆུ་ཚོད་4་5་དེ་འདྲས་ཅིག་འགྲོ་བ་ཡིན་ན་གནས་དེ་སང་ག་སི་ཟེར་ཡ་གི་གནས་དེ་སླེབས་ཀྱི་ཡོད་རེད། འོ་དེ་ལ་ལྷ་བབས་ཀྱི་གནས་ཟེར་གྱི་ཡོད་རེད། ལྷ་བབས་ཀྱི་གནས་ཟེར་དགོས་ཡ་རྒྱུ་མཚན་དེ་སྟོན་པ་བཅོམ་ལྡན་འདས་ལྷ་ཡུལ་ནས་མར་མི་ཡུལ་ལ་བབས་ས་གི་ས་ཆ་དེ་དེ་འཁེལ་གྱི་ཡོད་རེད་བ། ལྷ་བབས་ཀྱི་གནས། འོ་དེ་ལ་ཡ་ཨ་ནི་བཅོམ་ལྡན་འདས་འཁོར་དང་བཅས་པ་མར་ཕེབས། དེ་ནས་ཡང་ཅིག་གི་མིའི་གདུལ་བྱའི་ཚོགས་ལ་ཡ་ཨ་ནི་ཅིག་གི་ཆོས་ཀྱི་འཁོར་ལོ་བསྐོར་བ་མཛད། འདུག་སེ་གནང་བ་ཡིན་པ་རེད། ད་དེ་འདྲའི་གི་གནས་དེ། གནས་དེ་འདྲ་ཅིག་ཡིན་པ་དེ་ང་རང་ཚོ་ཐེག་ཆེན་པ་ཙམ་མ་ཡིན་པ། ཨ་ནི་ཐེག་དམན་གྱི་ཨ་ནི་ཅིག་གི་ད་ཐེག་དམན་ཟེར་ན་ཡང་འདྲ། གང་ལྟར་ཅིག་པཱ་ལིའི་སྐད་ཀྱི་ཐོག་ནས་ད་ཆོས་ཚུལ་ཉམས་བཞེས་བྱེད་མཁན་དང་། གང་ལྟར་སངས་རྒྱས་ཀྱི་ཆོས་དེ་པཱ་ལིའི་སྐད་ཀྱི་ཐོག་ནས་ཆོས་ཚུལ་གཅིག་དང་། སཾ་སྐྲྀ་ཏའི་སྐད་ཆོས་ཚུལ་གཉིས་ཡོད་ཙང་། དེ་གཉིས་ཀ་གི་ཆོས་ལ་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་མཁན་གྱི་ནང་པ་ཡོངས་རྫོགས་ཀྱི་ཨ་ནི་སྟོན་པའི་དུས་ཆེན་བཞི་དེ་ཨ་ནི་བརྩི་སྲུང་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ལྷ་བབས་ཀྱི་གནས་དེ་ཚང་མས་བརྩི་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཆོས་ཀྱི་རྒྱལ་པོ། ཨ་ནི་ང་རང་ཚོ་རྒྱ་གར་གྱི་ནང་ལ་ཡ་ཨ་ནི་ཅིག་གི་ད་ང་རང་ཚོ་ཆོས་རྒྱལ་ཨ་ནི་བྱུང་བ་རེད་བ། ད་ཆོས་རྒྱལ་སྤྱིར་བཏང་མང་པོ་བྱུང་རེད། ད་སྐད་གྲགས་ཆེ་ཤོས་དེ་ཨ་ནི་ད་ག་རེ་ཟེར་དེ། ཨ་ཤོ་ཀ་ཞུ་ཡ་གི་རྒྱལ་པོ་ཨ་ཤོ་ཀ་ཞུ་ཡ་དེ་ད་སྐད་གྲགས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཨ་ནི་ཆོས་ཀྱི་རྒྱལ་པོ་ཨ་ཤོ་ཀ་ཞུ་ཡ་ཁོང་གི་ཨ་ནི་ཕ་གིའི་ལྷ་བབས་ཀྱི་གནས་དེ་ལ་ཨ་ནི་བཅོམ་ལྡན་འདས་ཨ་ནི་ལྷ་ལས་བབས་སའི་གི་གནས་འདི་རེད་ཟེར་ནས་ངོས་འཛིན་ཨ་ནི་གནང་བ་དང་། ངོས་འཛིན་ཨ་ནི་ཕྱིས་འབྱུང་ཨ་ནི་མི་རབས་རྣམས་ཀྱིས་ཀྱང་ངོས་འཛིན་གསལ་པོ་ཡོང་བའི་ཆེད་དུ་ཨ་ནི་ཕ་གིའི་རྡོ་རིང་བརྐོས་བྱས། ཨ་ནི་འདུག་སེ་བྱས་ནས་ད་ལྟ་ཡང་མཇལ་རྒྱུ་ཡོད་པ་བྱས་བྱས་འདུག་སེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་སྤྱིར་སྟོན་པའི་གི་ཨ་ནི་ཅིག་གི་གསུང་གི་ཡོན་ཏན་ལ་ཐོས་བསམ་གནང་མཁན་གྱི་འཛམ་བུ་གླིང་གི་མི་ག་འདྲའི་ཅིག་ཡིན་པ་ཡིན་ན་ཡང་འདྲ། མི་སྤྱི་དང་། བྱེ་བྲག་ཏུ་སྟོན་པའི་རྗེས་འཇུག་རང་གི་ནང་པ་རྣམས་ཀྱིས་ཨ་ནི་དེ་ག་རེ་ཟེར་དགོས་རེད། མཁྱེན་དགོས་ཡ་ཅིག་སྟོན་པའི་གི་དུས་ཆེན་བཞི་དང་ལྷ་བབས་དུས་ཆེན་དང་སྐབས་སུ་བབ་པ་ལྷ་བབས་དུས་ཆེན་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་ཟེར་གྱི་ཡོད་པ་དེ་མཁྱེན་དགོས་ཡ་ཅིག་རེད། དེ་ཡིན་ཙང་འདུག་སེ་ངོ་སྤྲོད་ཞུས་པ་ཡིན། ད་དེ་ནས་དུས་ཆེན་ངོ་སྤྲོད་བྱེད་པའི་དགོས་པ་དང་དམིགས་ཡུལ་གཙོ་བོ་དེ་དུས་ཆེན་འདི་འདྲས་རེད་ཟེར་ནས་བཤད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་དུས་ཆེན་འདི་ཤེས་པའི་ཐོག་ནས་ཨ་ནི་གཞི་ནས་དུས་ཆེན་དེ་འདྲས་ཅིག་ལ་ཨ་ནི་རང་གི་ངོས་ནས་ཨ་ནི་དགེ་བ་ཅིག་བསྒྲུབས་པ་ཡིན་ན། དགེ་བ་དེ་པའི་དུས་ཀྱི་སྟོབས་ལ་བརྟེན་ནས་རླབས་ཆེན་ཅིག་ཡོང་གི་ཡོད་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ལྷ་བབས་དུས་ཆེན་གྱིས་མཚོན་པའི་དུས་ཆེན་དེ་འདྲས་ཀྱི་སྐབས་ལ་ཨ་ནི་དུས་ཀྱི་སྟོབས་ཀྱིས་དགེ་བ་སྟོབས་ཆེན་དུ་འགྱུར་གྱི་ཡོད་པ་དེ་མཁྱེན་པ་གནང་། དེའི་སྒང་ལ་བསམ་པའི་སྟོབས་ཀྱིས་ཟེར་ཡ་དེ་གཙོ་བོ་ཨ་ནི་ཅིག་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པའི་ཀུན་སློང་གི་ཨ་ནི་ཀུན་སློང་བཟང་པོའི་སྟོབས་ཀྱིས་དགེ་བ་བྱས་ན་ཡང་དགེ་བ་དེ་ ནུས་པ་ཆེན་པོ་ཅིག་དགོས་པ་རེད། དེའི་སྒང་ལ་ཡ་གསུམ་པ་དེ་བསམ་པ་དང་དེ་ནས་ཅིག་གི་སྦྱོར་བའི་སྟོབས་ཀྱིས་ཟེར་དུས་ཡང་དགེ་བའི་བྱ་བ་གང་བྱས་པ་དེ་ཨ་ནི་ཕར་ཤུགས་ཆེན་པོ་ཅིག་གང་ལྟར་ཅིག་གི་རྟག་སྦྱོར་དང་གུས་སྦྱོར་གྱི་བརྩོན་འགྲུས་ཡོད་པའི་ཐོག་ནས་བྱེད་ཡོང་དུས་ཨ་ནི་སྦྱོར་བའི་སྟོབས་ཀྱིས་དགེ་བ་སྟོབས་ཆེན། དེའི་སྒང་ལ་ཨ་ནི་སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བྱས་པའི་རྣམ་པར་སྨིན་པ་བསམ་མི་ཁྱབ་གསུངས་པ་ནང་བཞིན་གྱི་ཞིང་གི་སྟོབས་ཀྱིས། ཞིང་སྟོབས་ཀྱིས། ཅིག་གི་དཔེར་ན་སྐྱབས་འགྲོ་འདྲ་བོ་བྱེད་དུས་དཀོན་མཆོག་གསུམ་ལ་བརྟེན་པའི་བསོད་ནམས་བསགས་ཀྱི་ཡོད་རེད། སྐྱབས་སུ་འགྲོ་དགོས། དེ་ཡིན་དུས་ཞིང་སྟོབས་ཀྱིས། འོ་ད་དེ་འདྲའི་གི་ཐོག་ནས་ཡང་ཞིང་སྟོབས་ཀྱིས་དགེ་བ་བསགས་ཡ་ཅིག་བྱས། ད་དེའི་སྒང་ལ་རྟེན་གྱི་སྟོབས་ཡང་ཡོད་རེད། དངོས་པོའི་སྟོབས་ཡོད་རེད། ད་རྟེན་གྱི་སྟོབས་ཟེར་དུས་དགེ་བ་དུས་ཆེན་དེ་འདྲའི་སྐབས་ལ་ཞོགས་ཀས་སོ་སོའི་ངོས་ནས་ཡང་སོ་ཐར་བྱང་སེམས་རྡོ་རྗེ་ཐེག་པའི་གི་སྡོམ་པ་དེ་འདྲའི་རང་ལ་ཡོད་པའི་ཐོག་ནས་བྱས་པ་ཡིན་ན་སྟོབས་ཆེ། ད་ཡང་སོ་ཐར་གྱི་སྡོམ་པ་དེ་སྔར་གཅིག་ཞུས་ནས་དེ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་ཉིན་རེ་ཉིན་རེ་བླང་ཡ་ཡོད་རེད། དེ་བླང་། ད་དེའི་སྒང་ལ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་འདྲ་ཡང་གནང་ནས་གནང་སྟངས་མཁྱེན་གྱི་ཡོད་ན། འོ་ད་དེ་འདྲས་གནང་བྱས་སྒྲུབ་པ་ཡིན་ན་རྟེན་གྱི་སྟོབས་ཀྱིས་དགེ་སྦྱོར་ཆེན་པོ། ཨ་ནི་དེའི་སྒང་ལ་དངོས་པོའི་སྟོབས་ཀྱིས་ཟེར་ཡ་དེ་ད་སྦྱིན་པ་ལ་སོགས་པ་དེ་འདྲས་གལ་ཏེ་བྱས་པ་ཡིན་ན། ཨ་ནི་ད་གོང་དུ་བཤད་པའི་སྟོབས་དེ་གའི་ཚང་བའི་སྒང་ལ་དངོས་པོ་སྒོར་མོ་1་སྦྱིན་པ་བཏང་བ་དང་100་སྦྱིན་པ་བཏང་བ་1000་སྦྱིན་པ་བཏང་བ་ལ་ཁྱད་པར་ཡོད་རེད། ཡང་རྫས་རིན་ཐང་ཆེ་ཆུང་གི་ཐོག་ནས་གསེར་དང་དངུལ་དང་ཟངས་དང་ལྕགས་སྦྱིན་པ་བཏང་བ་ལ་ཁྱད་པར་ཡོད་རེད། འོ་ད་དེ་འདྲས་དེ་འདྲས་དེ་འདྲས་བྱས་བྱས་ཡང་གང་ལྟར་དངོས་པོ་དེ་རྩ་ཆེ་བ་དང་དེ་འདྲའི་ཐོག་ནས་ཕར་སྦྱིན་པ་བཏང་ཡ་འདྲ་བོ། འོ་འདུག་སེ་བྱས་ནས་གང་ལྟར་དགེ་བ་བསྒྲུབས་པ་ཡིན་ན་ཨ་ནི་དགེ་བ་དེ་དཔེ་སྟོབས་ཆེན་པོ་ཞེ་པོ་ཡོང་གི་ཡོད་རེད་ཟེར། དེ་འདྲས་ཅིག་གནང་དགོས་རེད་ཞུ་ཡ་གཅིག་དང་། དེ་ནས་ང་རང་གི་སྒེར་གྱི་བསམ་ཚུལ་གཅིག་ལ། ད་ང་རང་ཚོ་སྟོན་པའི་དུས་ཆེན་དྲན་གསོ་བཏང་ཡོང་དུས་གཙོ་བོ་ད་གང་ལྟར་ང་རང་ཚོ་འགྲོ་སྟངས་གཅིག་གི་ཐོག་ནས་བཤད་ན། ནང་པ་སངས་རྒྱས་པ་ཟེར་མཁན་དེ། དེ་ཡང་རྣམ་འདྲེན་བཞི་པ་ཤཱཀྱ་སེང་གེ་གི་བསྟན་པ་དེ་ལ་འཇུག་མཁན་གྱི་ནང་པ་ཅིག་ཡིན་དུས། དེ་འདྲའི་གི་རྣམ་འདྲེན་བཞི་པའི་བསྟན་པ་གི་བདག་པོ་དེ་རྣམ་འདྲེན་བཞི་པ་སྟོན་པ་ཤཱཀྱ་ཐུབ་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ད་ལྟའི་ང་རང་ཚོ་གང་ལྟར་རྣམ་འདྲེན་བཞི་པའི་བསྟན་པ་ལ་འཇུག་མཁན་གྱི་ནང་པ་རྣམས་ཀྱིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་དུས། དངོས་གནས་དྲང་གནས་ཀྱི་བདག་ཅག་གི་སྟོན་པ་ཟེར་ནས་མཚན་འབོད་པ་ནང་བཞིན། ང་རང་ཚོ་སོ་སོའི་གི་སྟོན་པ་དེ་ཁོང་ཡིན་བསམ་པ་ཅིག་གིས་ཨ་ནི་སེམས་ལ་ཡ་ངེས་ཤེས་སྐྱེ་དགོས་ཡ་གལ་ཆེན་པོ་རེད། ད་བྱུང་ན་དེ་ལ་ཤེས་ནས་ངེས་ཤེས་སྐྱེ། དད་པ་ཐོབ་པ་ཅིག་བྱུང་ན་ཡག་པོ་ཡོད་པ་ཡིན་ཙང་། ཨ་ནི་དུས་དང་རྣམ་པ་ཀུན་ཏུ་དང་ལྷག་པར་དུ་དུས་ཆེན་གྱི་སྐབས་ལ་ཨ་ནི་སྟོན་པ་ཤཱཀྱ་ཐུབ་པའི་ཨ་ནི་ཅིག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་གྱད་དེ་ཨ་ནི་དཔེ་ཐོས་བསམ་སྒོམ་པ་ཡག་པོ་གནང་ཡ། དཔེར་ན་ང་རང་ཚོ་ཡོངས་གྲགས་ཀྱི་ཨ་ནི་ཅིག་གི་ད་རྒྱུན་ཆགས་གསུམ་པའི་སྟེང་ནས། རྒྱུན་ཆགས་གསུམ་པ་འདི་ཕལ་ཆེར་ཐེག་ཆེན་ཐེག་དམན་ཚང་མ་གིས་ཉམས་བཞེས་གནང་གི་འདུག་བ། དེའི་ཐོག་ནས་སྟོན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན། ཨ་ནི་མཛད་པ་12་ལ་སོགས་པ་དེ་འདྲ་གི་ཐོག་ནས། ད་དེའི་སྒང་ལ་སྣོན་པའི་དཀོན་མཆོག་རྗེས་དྲན་གྱི་མདོ། སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པའི་མདོ་དེ་ཚོ་ཐོས་བསམ་གནང་ནས་དད་པ་སྐྱེ་ཡ། དེའི་སྒང་ལ་ཨ་ནི་ཅིག་གི་སྟོན་པ་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་གི་དམིགས་བསལ་གྱི་ཁྱད་ཆོས་འདོན་ཡག་གི་ཐོག་ནས་དགོངས་པ་བཞེས་ཀྱི་ཡིན་ན། ཨ་ནི་ཅིག་གི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་ཅིག་གི་བདག་ཅག་གི་སྟོན་པ་ལ་ཡ་ཨ་ནི་བསྟོད་བཞག་པའི་བསྟོད་ཚོགས་རིགས་འདུག་བ། འོ་ད་དེ་འདྲའི་གི་ཨ་ནི་བསྟོད་པ་ཁག་དང་། དེ་ནང་བཞིན་གྱི་ད་བོད་ཀྱི་ཆོས་བརྒྱུད་བཞི་གི་མཁས་གྲུབ་རྣམས་ཀྱིས་མཛད་པའི་ཨ་ནི་སྟོན་པའི་གི་ཨ་ནི་དེ་ཡོད་རེད། བསྟོད་པ་དེ་འདྲས། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་མཛད་བཞག་པའི་ད་ལྟ་རྟེན་འབྲེལ་བསྟོད་པ། འོ་ད་དེ་འདྲའི་སྒང་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ཅིག་གི་ད་ཡོན་ཏན་སྤྱི་དང་ལྷག་པར་དུ་ཨ་ནི་རྟེན་འབྱུང་གཏམ་གྱིས་འགྲོ་བ་འདྲེན་མཛད་པ་ཟེར་ནས། ད་རྟེན་འབྱུང་གི་ལྟ་བ་ཨ་ནི་དཔེ་ད་རྨད་དུ་བྱུང་བ། ངོ་མཚར་རྨད་དུ་བྱུང་བ་དེ་འདྲས་ཅིག་ཨ་ནི་ཅིག་གིས་གསུངས་པ་དང་། དེའི་གསུང་ཡག་གི་རྟེན་འབྱུང་གི་ལྟ་བ་དེ་ལ་རང་གིས་གང་ལ་གང་འཚམ་གྱི་ཐོས་བསམ་དཔྱད་པ་བྱས་ནས་ཅིག་བྲོ་བ་འདྲ་ཅིག་མྱངས་ན་དངོས་གནས་དེ་ནི་ངོ་མཚར་སྐྱེ་ཡ་ཅིག་ཡོང་གི་རེད་བ། འོ་ད་དེ་འདྲ་ཅིག་གི་ཐོག་ནས་དམིགས་བསལ་གྱི་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཐབས་ཀྱི་ཆ་ལ་ བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་གསུང་ཡས་དེ་དང་། ཨ་ནི་ཤེས་རབ་ཀྱི་ཆ་ལ་ཡ་རྟེན་འབྱུང་སྟོང་པ་ཉིད་ཀྱི་ལྟ་བ་བས་ད་གཞི་ལམ་འབྲས་བུའི་ཨ་ནི་བས་ཅིག་ད་ལྟ་བ་བས་ངོ་མཚར་རྨད་དུ་བྱུང་བ་དེ་འདྲ་ཅིག་གསུངས་པ་དེ་གས་དེ་ལ་ཨ་ནི་དམིགས་བསལ་གྱི་ཐོས་བསམ་དང་དགོངས་པ་བཞེས་སྒོམ་རྒྱབ་བྱས་པ་ཡིན་ན། ཨ་ནི་དངོས་གནས་སེམས་གཏིང་ནས་སྟོན་པ་ལ་ཡ་ཅིག་དད་པ་སྐྱེ་སྟངས་ཅིག་ཡོང་ཡས་ཅིག་ཡོད་རེད་བ། འོ་ད་དེ་འདྲས་ཅིག་གནང་། ཨ་ནི་དེ་གནང་པའི་གཞུག་གུ་དེ་ཨ་ནི་སོ་སོ་ང་རང་ཚོ་སོ་སོའི་སྟོན་པ་དེ་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་འདྲས་ཡོད་པ་ཡིན་ཙང་། ཨ་ནི་སྟོན་པ་དེ་ད་ང་རང་གི་སྟོན་པ་རེད། མིག་དཔེ་ལྟ་ས་རེད། ང་རང་ཚོ་དཔེར་ན་ཞོགས་ཀས་རྟག་པར་སྐྱོར་གྱི་ཡོད་རེད་བ། ད་ལྟ་དཔེར་ཆ་བཞག་ན། ཨ་ནི་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཨ་ནི་འདིའི་གཞུག་གུ་དེ། མགོན་ཁྱོད་ཀྱི་སྐུ་དང་བདག་གི་ལུས། མགོན་ཁྱོད་ཀྱི་གསུང་དང་བདག་གི་ངག་མགོན་ཁྱོད་ཀྱི་ཐུགས་དང་བདག་གི་ཡིད། དོན་དབྱེར་མེད་གཅིག་ཏུ་འགྱུར་བར་ཤོག་ཅེས་ནས། བདག་ཅག་གི་སྟོན་པའི་སྐུ་གསུང་ཐུགས་གསུམ་དེ་དང་རང་གི་ལུས་ངག་ཡིད་གསུམ་དེ་བས་དབྱེར་མེད་ཅིག་གྱུར་བར་ཤོག་ང་རང་གི་ལུས་ངག་ཡིད་གསུམ་དེ་ཡང་བདག་ཅག་གི་སྟོན་པའི་སྐུ་གསུང་ཐུགས་གསུམ་ནང་བཞིན་ཅིག་གྱུར་བར་ཤོག་ཟེར་ནས་བསམ་བློ་འདི་བཏང་སྨོན་ལམ་རྒྱག་ཡ་དེ་ད་དངོས་གནས་དྲང་གནས་གཏིང་སེམས་ལ་ཚོར་བ་ཡོད་པའི་ཐོག་ནས་སྨོན་ལམ་རྒྱག་ཡ་ཅིག་ཡོང་གི་རེད་བ། བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཁོ་རང་མ་ཤེས་ནས་ག་ཡང་འཁོར་ཡ་མེད་ན་སྨོན་ལམ་བརྒྱབ་རེད་དེ་གཏིང་ནས་ཞེ་པོ་ཅིག་གི་འགུལ་སྐྱོད་ཐེབས་ཡ་དེ་ཡོང་ཁག་པོ་ཡོད་རེད་བ། འོ་ད་དེ་ཚོ་དགོངས་བཞེས་གནང་པའི་ཐོག་ནས་གང་ལྟར་དུས་ཆེན་གྱི་སྤྱིར་སྟོན་པའི་རྗེས་འཇུག་ནང་པ་རྣམས་ཀྱིས་སྤྱིར་བཏང་ནས་སྟོན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་ཡ་སྤྱིར་བཏང་། ལྷག་པར་དུ་དུས་ཆེན་གྱི་སྐབས་ལ་དམིགས་བསལ་གྱི་ཨ་ནི་དུས་ཚོད་བཏང་ནས་ཨ་ནི་ཐོས་བསམ་སྒོམ་པ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལྷག་པར་དུ་སྟོན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་ཐོས་བསམ་གནང་། རང་ཉིད་སྟོན་པ་ནང་བཞིན་ཡོང་བའི་སྨོན་ལམ་འདེབས། འབད་བརྩོན་བསྟེན་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་རིང་དུས་ཆེན་ངོ་སྤྲོད་དེ་བཞག་གི། ཚང་མ་ལ་ཡང་སླར་ཡང་བཀྲ་ཤིས་བདེ་ལེགས་ཡོད།